གཡེམ་དང་རྩུབ་སྤྱོད་སྒང་ལ་སྐད་ཆ་བཤད་དུས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་མེད་པ་མ་རེད་ཤག་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ར། སྤུ་གུ་400་གཅིག་གི་ནང་ལོགས་ནས་སྤུ་གུ་151་ཅིག་ལ་ཨ་ནི་བཙན་གཡེམ་དང་འབྲེལ་བའི་གནོད་འཚེ་གི་ཉམས་མྱོང་དེ་བྱུང་ཤག་བཙན་བྱོལ་བོད་མི་གི་སྤྱི་ཚོགས་ཁྲོད་བུད་མེད་ལ་རྩུབ་སྤྱོད་དང་བཙན་དབང་སོགས་ཀྱི་གནད་དོན་ཐོག་གོ་རྟོགས་ཞན་པ་ཡོད་པར་སྙན་སེང་གནང་ཡོད་པ་རེད། འདིའི་སྐོར། ཉེ་ཆར་དབུས་བོད་མི་གི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་བཅས་ནས། རྒྱ་གར་དང་བལ་ཡུལ་ནང་གི་བོད་མི་གི་སྤྱི་ཚོགས་ཁྲོད་བུད་མེད་གནས་སྟངས་ཐོག་སྙན་ཐོ་ཞིག་འདོན་སྤེལ་གནང་ཡོད། ང་ཚོ་གི་སྤྱི་ཚོགས་འདི་ད་ཏོག་ཙམ་ཞིག་སྐྱེས་པའི་ཕོས་སྐྱོང་བྱ་བའི་སྤྱི་ཚོགས་ཤིག་ཡིན་པ་དེ་ཤུགས་ཆེན་པོ་ཞིག་ང་ཚོ་སྙན་ཐོ་བརྒྱུད་ནས་ཧ་གོ་འདུག་ག་ཅི་ལབ་ན། ང་ཚོའི་ད་སྤྱི་ཚོགས་ནང་ལོགས་ལ་བུ་གཅིག་པུ་མེད་པ་ཅིག་བུ་མོ་ཁོ་རང་ཚོའི་ངོས་ནས་སོ་སོ་གི་ད་ག་ལབ་རེད། ང་ཚོ་གཅིག་ཁྱིམ་གྱི་སྤེ་ལེགས་ར་གཅིག་ད་ཁྱིམ་གྱི་ཕྱི་ལོགས་འགྲོ་ཡ་ཞིག་ར། ད་འདི་ང་ཚོ་སྐྱེས་པ་ཕོ་གི་འགྲོ་ས་རེད། འདི་ང་ཚོ་འདི་བར་དུ་ལ་བུད་མེད་ཡིན། འདི་སྒང་ལ་འགྲོ་ཐུབ་ས་མ་རེད་ལབ་ཡ་གི་ནང་ལོགས་ནས་ང་ཚོ་ད་ཨིན་སྐད་དུ་ཞུ་ན་ཨིན་ཊར་ནལ་ལའིཛ་ལབ་ཞིག་ར། འདི་སོ་སོ་ཁོ་རང་ཚོ་ནང་ལོགས་ལ་དེ་འདྲའི་རང་བསམ་བཏང་བཞག་དུས་ཨ་ནི་འདི་ཏོག་ཙམ་ང་ཚོ་དེ་འདྲའི་སྒང་ལ་ཁོ་ཚོ་གི་ལན་རག་ཡ་དེ་ཚོ་དཔེ་ཁག་པོ་བྱུང་དུས་ང་ཚོ་གསལ་པོ་ཧ་གོ་དུས་དེ་འདྲའི་སྒང་ལ་ང་ཚོ་དབྱེ་བ་ཤུགས་ཆེན་པོ་ཡོད་པ་དང་དེ་འདྲའི་གོ་རྟོགས་ཤུགས་ཆེན་པོ་སྤེལ་བ་ཡོད་ར། སྙན་ཐོ་དེ་ནི་སྤྱི་ལོ་2017་ལོ་ནས་ལོ་གཉིས་ལ་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་སློབ་ཕྲུག་དང་དགེ་རྒན། གྲྭ་བཙུན་དང་མང་ཚོགས། དེ་བཞིན་བོད་མི་གི་སྒྲིག་འཛུགས་ཀྱི་ལས་བྱེད་ཁག་ཅིག་བཅས་ཁྱོན་མི་གྲངས་2500་ལྷག་ཙམ་ལ་དྲི་བ་དྲིས་ལན་བྱས་པ་ཞིག་ལས་གྲུབ་དོན་བྱུང་བ་ཞིག་ཡིན། བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་གྲོགས་མོ་ཚོགས་པས་ཉེ་ཆར་རྒྱ་གར་ནང་གི་བོད་པ་གི་སློབ་གྲྭ་ཁག་ལྔ་གི་ནང་བཙན་དབང་དང་འབྲེལ་བའི་གི་གནད་དོན་སྐོར་ལ་ཞིབ་འཇུག་གནང་སྐབས། གནད་དོན་དེ་ཚབས་ཆེན་པོ་ཡིན་པའང་ཐེར་འདོན་བྱས་ཡོད། 2018་ལོ་ལ་ཨ་ནི་ང་ཚོ་གི་སློབ་གྲྭ་ཁག་ལྔ་ཙམ་ཅིག་ལ་ཨ་ནི་རྡོ་རྗེ་གླིང་སོ་ན་ད་ཀ་ལིམ་པོང་བྱས། ཨ་ནི་མེའོ་དང་ཏེ་ཛུ་གི་ནང་ལོགས་ལ་ཡང་ང་ཚོས་ཀྱི་ཉམས་ཞིབ་ཅིག་བྱས་ཡོད་རེད། ཨ་ནི་ཉམས་ཞིབ་དེ་ཨ་ནི་སློབ་གྲྭ་ཁག་གི་ནང་ལོགས་ལ་ཡང་སློབ་ཕྲུག་ཚོ་ལ་ཡང་བཙན་གཡེམ་དང་འབྲེལ་བའི་གནོད་འཚེ་ག་འདྲས་ཅིག་འཕྲད་ཀྱི་འདུག་ཨ་ནི་འདི་གི་གནས་སྟངས་ག་འདྲས་ཅིག་རེད་ཤག་འདིའི་སྒང་ལ་ཡང་ཨ་ནི་ཁོ་རང་ཚོ་གཅིག་སྒང་ལ་ཡང་གོ་རྟོགས་ག་འདྲས་ཅིག་ཡོད་ན། ཨ་ནི་ཉམས་མྱོང་ག་འདྲས་ཅིག་ཡོད་ན། འདིའི་སྒང་ལ་ང་ཚོ་གི་ཉམས་ཞིབ་ཅིག་བྱས་ཡོད་རེད། ད་ཉམས་ཞིབ་འདི་ནང་ལོགས་ནས་ང་རང་ཚོ་གི་གཙོ་བོ་ག་རེ་ཐོན་ཡོད་ལབ་ན། ད་སྤུ་གུ་400་གཅིག་གི་ནང་ལོགས་ནས་སྤུ་གུ་151་ཅིག་ལ་ཨ་ནི་བཙན་གཡེམ་དང་འབྲེལ་བའི་གནོད་འཚེ་གི་ཉམས་མྱོང་དེ་བྱུང་ཤག་དེ་ནས་འདི་ལ་དཔག་པའི་ཨ་ནི་ང་ཚོ་ལྟ་བ་རེ་བྱས་ན་གོ་རྟོགས་དེ་ཧང་སང་ཡ་ཉུང་ད་ག་རེ་སྐྱོ་བོ་རེ་ཞིག་རེད་འདུག་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་བུད་མེད་ལ་རྩུབ་སྤྱོད་དང་བཙན་དབང་སོགས་ཀྱི་གནད་དོན་ཆེན་པོ་ཡོད་པ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ངོས་འཛིན་གནང་བཞིན་པ་དང་སྦྲགས། དེའི་ཐད་མང་ཚོགས་ལ་ཞབས་ཕྱི་གི་ལས་དོན་དང་གོ་རྟོགས་སྤེལ་དང་སྤེལ་མུས་ཡིན་པ་བརྗོད་ཡོད། ད་གཙོ་བོ་དེ་ང་ཚོས་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་མང་ཆེ་ད་གོ་རྟོགས་སྤེལ་ཡ་ཁོ་རང་། ད་མ་འོངས་གལ་སྲིད་དེ་འདྲས་དེ་འདྲས་དེ་འདྲས་རེད། ཁྱེད་རང་ཉེན་ཁ་རེ་བྱུང་ན་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་ཏེ་ང་ཚོས་ག་དུས་ཡིན་ནའི་ལབ་བསྡད་ཀྱི་ཡོད་རེད་བ། ད་དེའི་གོ་རྟོགས་སྤེལ་ཡ་དེ་ང་ཚོ་ས་གནས་སོ་སོའི་ནང་ལ་ང་ཚོས་ཀྱི་ཟབ་སྦྱོང་ད་དུས་ཚོད་ལ་དགུན་ཁའི་གི་རིང་ག་ས་གནས་ལ་ག་རེ་ཟེར་ར་བུད་མེད་ཉུང་བ་ཡོད་རེད། མི་སྣ་ཁོ་རང་ཉུང་བ་ཡོད་རེད་བ། ད་དུས་ཚོད་མི་སྣ་མང་བའི་སྒང་དེ་ལ་ཡང་ང་ཚོས་ཀྱི་ཟབ་སྦྱོང་སྤྲད་བྱེད་དུས་ད་དེའི་ནང་ལ་ཨ་ནི་རྒན་གཞོན་སུ་དང་སུ་ཡིན་ནའི་ཨ་ནི་ང་ཚོས་མར་ལབ་དགོས་ཡ་དེ་གས་ཚང་མ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། སྔོན་ལ་ང་ཚོས་གོ་རྟོགས་སྤེལ་དགོས་པ་སྤྱི་ཡོངས་ལ། དེ་ནས་དཀའ་ངལ་ཡོད་པ་སུ་ཡིན་ནའི་ད་ང་ཚོའི་ལས་ཁུངས་དེ་ད་ག་དུས་ནས་སྒོ་ཕྱེ་ཅིག་ར། དབུས་བོད་མི་གི་སྒྲིག་འཛུགས་དང་དབུས་བོད་ཀྱི་བུད་མེད་ཚོགས་པ། དེ་བཞིན་གཞུང་འབྲེལ་མ་ཡིན་པ་གྲོགས་མོ་ཚོགས་པ་བཅས་ནས་གནད་དོན་དེའི་སྐོར་གྱི་དཀའ་ངལ་སེལ་ཐབས་ལ་ཐབས་ལམ་བསྟན་ན། ཨ་ནི་འདི་སྒང་ལ་ད་ང་ཚོ་ཚན་པའི་ངོས་ནས་ལབ་ར། ཚན་པའི་ངོས་ནས་ད་ད་ལྟ་ལས་ཀ་འགྲོ་ག་རེ་བྱེད་བཞིན་པ་རེད་ལབ་པ་ཡིན་ན། ད་འདི་ང་ཚོ་སྙན་ཐོ་འདི་ལའང་འབྲེལ་བ་ཡོད་ཤུགས་ཆེན་པོ་ཞིག་ག་ད་སྙན་ཐོ་འདི་ནི་ང་ཚོ་ཤུགས་ཆེན་པོ་ཞིག་ཧ་གོ་ཐུབ་དུས་དེ་ང་ཚོ་སྤྱི་ཚོགས་ནང་ལ་བཙན་གཡེམ་དང་རྩུབ་སྤྱོད་རིགས་ལ་གོ་རྟོགས་སྤེལ་དགོས་ཡ་དང་། ཨ་ནི་དམིགས་བསལ་འཁྲིག་སྤྱོད་དང་དེ་འདྲའི་ནང་ལོགས་ལ་སྐད་ཆ་བཤད་དགོས། ང་ཚོ་ངོ་མ་ཚ་ནས་གུ་ཡངས་བྱས་ནས་སྐད་ཆ་བཤད་དགོས་དེ་འདྲའི་གལ་ཆེན་པོ་ཡིན་པ་ང་ཚོ་ཚོར་དུས། ད་ལོའི་ང་ཚོའི་ལས་གཞི་ནང་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་བུད་མེད་སྒྲིག་འཛུགས་ད་ང་ཚོ་གཞུང་ཞིག་ཡིན་དུས་སྒྲིག་འཛུགས་ནང་ལོགས་ནས་ཨ་ནི་ང་ཚོ་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་སྲིད་ཇུས་ཤིག་ད་སྲིད་ཇུས་དེབ་ཅིག་བཟོས་ཡོད་རེད། ཨ་ནི་འདི་གའིཌ་ལའིན་སི་ལབ་རེད་བ། ད་འདི་ལ་ནང་བཟོ་བཞིན་པ་རེད། ད་འདི་གྲུབ་པ་ཡིན་ན་ང་ཚོ་ག་རེ་ཕན་ཐོགས་ལབ་ན། གལ་སྲིད་དེ་འདྲའི་སོགས་པའི་དཀའ་ངལ་བྱུང་བ་ཡིན་ན་ཨ་ནི་སུ་ལ་འགྲོ་དགོས་འདུག་ག་འདྲས་སུ་ཞུ་གཏུག་ཚོགས་ཆུང་འདི་སུ་རེད་ཤག་ཞུ་གཏུག་ཚོགས་ཆུང་གི་ལས་འགན་ག་རེ་ཤག་ཨ་ནི་ལ་ནི་ད་ང་ཚོ་སྤྱི་ཚོགས་འདི་ད་ཚགས་ཚུད་པོ་ཞིག་ཡོང་གི་རེད་བསམ་གི། དེ་འདྲའི་གནད་དོན་སྒང་ལ་ད་ང་ཚོ་དཀའ་ངལ་འདི་སེལ་ཐུབ་པ་ཞིག་ར། ད་ད་ལྟ་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ད་འདི་ད་ལྟའི་འདིའི་གི་གནས་སྟངས་འདི་བུད་མེད་དང་ད་ཕྲུ་གུ་ཆུང་བ་སློབ་གྲྭ་ལ་འགྲོ་མཁན་དེ་གྱད་ལ་ད་གོ་རྟོགས་སྤེལ་ཡག་གི་ཆེད་དུ་ང་ཚོ་གི་ཟབ་སྦྱོང་དེ་འདྲས་སྤྲད་བསྡད་ཀྱི་ཡོད་རེད། སྔོན་མ་ནས་ང་ཚོ་བུད་མེད་ལྷན་ཚོགས་ཀྱི་དཀའ་ངལ་དེ་འདྲས་བྱུང་པ་ཡིན་ན་ཨ་ནི་ང་ཚོ་ལི་གལ་ཨིམ་པ་ཝར་མེན་ཊི་ཟེར་ཡ་དེ་གི་ཟབ་སྦྱོང་མང་པོ་ཅིག་ཕུལ་ཚར་བའི་གཞིས་ཆགས་ཁག་དེ་ཚོ་ལ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བཙན་གཡེམ་དང་འབྲེལ་བའི་གནོད་འཚེ་དེ་ཨ་ནི་ད་ ཕྲུ་གུ་ལོ་ཆུང་ཆུང་བུ་དང་བུ་མོ་གཉིས་ཀ་ལ་ཡང་ཡིན་ནའི་རེད། བུད་མེད་རྒན་པ་འདྲ་ཞིག་ལ་ཡིན་ནའི་རེད། དཀའ་ངལ་དེ་བྱུང་བསྡད་ཡོད་པ་དང་ཨ་ནི་དཀའ་ངལ་དེ་ཧང་སང་ཁྱབ་ཆེན་པོ་ཅིག་བྱས། ཨ་ནི་ཁྱབ་ཆེན་པོ་ཡིན་པ་ལ་དཔག་པའི་ཨ་ནི་ང་རང་ཚོ་གི་འདི་ཐོག་ལ་ཡ་ངོས་ལེན་ཅིག་བྱེད་ཀྱི་མེད་པ་ཅིག་ཨ་ནི་ང་ཚོ་གསལ་པོ་གསལ་རྐྱང་ཅིག་ཧ་གོ་སོང་། ཨ་ནི་འདི་ཡིན་དུས་ཙམ་པ་ལ་ཡ་སྤྱི་ཚོགས་ཅིག་གི་ཆ་ནས་ཨ་ནི་ང་ཚོ་གི་ཐབས་ལམ་ག་འདྲས་ཅིག་འདུག་འདི་ང་ཚོ་གི་ད་ད་ལྟ་བར་དུ་ཐབས་ལམ་འདི་མ་འཚོལ་བ་འདྲ་ཅིག་ཚོར་བྱུང་། ཨ་ནི་འདི་ཚོར་དུས་ཙམ་པ་ལ་ཡ་ཨ་ནི་ག་ལེ་རེད་ད། མ་འོངས་པ་འདྲ་ཅིག་ཡིན་པ་འདྲ་ཅིག་ན་ཨ་ནི་ང་ཚོའི་གི་གནས་ཚུལ་དེ་འདྲ་ཅིག་མ་བྱུང་བ་ཅིག་དང་ཨ་ནི་གནས་ཚུལ་དེ་འདྲ་བྱུང་ཚར་རྒྱུ་དེ་ལ་ཡ་ཨ་ནི་ང་ཚོའི་གི་ད་མྱངས་མཁན་གྱི་ཝིག་ཊིམ་ནི་ར་སར་ཝའི་ཝར་དེ་ཚོ་ལ་ཡ་ཨ་ནི་ང་ཚོའི་གི་ད་རོགས་པ་ག་འདྲ་བྱེད་ཐུབ་ས་རེད་བྱས། ཨ་ནི་ད་ལྟ་བར་དུ་ད་ང་ཚོའི་གི་ད་སྲུང་སྐྱོབ་བྱེད་མ་ཐུབ་རྒྱུ་དེ་ཚོ་ལ་ཡ་ཨ་ནི་ང་ཚོའི་གི་སྲུང་སྐྱོབ་ག་འདྲ་ཅིག་བྱེད་ཐུབ་རེད་ལབ་ནི་ཨ་ནི་གོ་རྟོགས་ཡག་ག་ཅིག་སྤེལ་ཡ་ཅིག་དང་ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་ཡང་ཨ་ནི་ང་ཚོའི་གི་ད་རོགས་རམ་ཅིག་ག་འདྲས་བྱེད་ཐུབ་ཡ་འདུག་བྱས། ཨ་ནི་ཁྲིམས་ཀྱི་གོ་རྟོགས་དེ་ཨ་ནི་ང་ཚོའི་གི་ཡར་རྒྱས་ག་འདྲས་ཤིག་བཏང་ཐུབ་འདུག་བྱས། འདི་གཉིས་ཏོག་ཙམ་གལ་ཆེན་པོ་རེད་ཤག་ཨ་ནི་གསུམ་པ་དེ་ལ་ཡ་གལ་ཆེ་ཤོས་དེ་ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་སྦས་གསང་བྱེད་ཀྱི་ཨ་ནི་ང་ཚོའི་གི་གོམས་གཤིས་དེ་ཨ་ནི་མེད་པ་བཟོ་དགོས་ཡ་དེ་ཧང་སང་གལ་ཆེན་པོ་ཞིག་མཐོང་གི་འདུག་ག་ཅི་ལབ་ན་གལ་སྲིད་ད་ང་ཚོ་གི་འདི་ཐོག་ལ་ཡ་སྐད་ཆ་བཤད་དེ་ཚོ་འགོ་མ་བཙུགས་པ་བྱས། ཨ་ནི་ད་གནས་ཚུལ་དེ་འདྲ་བྱུང་དུས་ཙམ་པ་ཡ་ང་ཚོ་གི་སྦས་གསང་བྱེད་བསྡད་པ་རེད་ཡིན་ན་ཨ་ནི་འདི་ན་ཚ་དེ་ཨ་ནི་ཤུགས་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་ད་སྤྱི་ཚོགས་གང་ཟག་ལ་ཡ་གནོད་སྐྱེལ་གྱི་ཨ་ནི་ན་ཚ་འདྲ་ཞིག་མཐོང་གི་འདུག་ལེ་ཚན་འདི་པར་རིས་ཕྱོགས་སྒྲིག་གནང་མི་པ་སངས་དོན་ལྡན་ལགས་རེད། ང་ཆུ་ཅན།